ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཐོན་སྐྱེད་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་ལ། ད་ལྐོག་ལྐོག་སུད་སུད་ཟེར་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། དེ་འདྲ་གི་ཐོག་ནས་ཁོ་གཉིས་བར་ལ་ད་གྲོས་མཐུན་ཅིག་བཞག་ཡོད་པ་དེ་ཡང་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་20ཐམ་པ་ཉིན་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བཅུ་པོ་བར་ལ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ཁོ་གཉིས་བར་ལ་དམིགས་བསལ་གྱི་གྲོས་མཐུན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཞག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་རྣམ་པ་ཚོ་མང་པོ་ཅིག་བསམ་སྲིད་ཀྱི་རེད། དམག་འཁྲུག་རྒྱག་རྒྱུ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀ། དེ་ནས་དེའི་ཐག་གཅོད་འདྲ་དེ་ཡིན་ན་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བྱེད་ཀྱི་ཟེར་ཡོང་དུས་ཙམ་པ། ད་དེ་རང་བཞིན་གྱི་ཅིག་དྲི་བ་ཅིག་ཆགས་བསྡད་པའི་གི་གནས་ཚུལ་མ་རེད། དངོས་གནས་བྱས་ན་ད་དམག་འཁྲུག་རྒྱག་མཁན་སུ་ཡིན་ན་རྒྱལ་ཁབ་དེ་གཉིས་བར་ལ་སྐད་ཆ་བཤད་རྒྱུ་དང་གྲོས་མཐུན་ག་རེ་བཞག་ན་བཤད་དགོས་ལེ་རེད་བ། ཡིན་པས་ནི་ད་ད་རེས་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་ལ་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་ལ་ད་ཕར་ཚུར་སྐད་ཆ་བཤད་ནས་མཐའ་མའི་གི་ཐག་གཅོད་བྱས་ཚར་བའི་གི་རྗེས་ལ་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གི་སྐུ་ཚབ་སི་ཊིབ་ཝིཊ་ཁོབ་ལབ་ཡ་འདི་གིས་ཁོ་གཉིས་བར་ལ་བཞག་པའི་གི་ད་གྲོས་མཐུན་ཟེར་ན་མི་འདུག་གང་ལྟར་འདི་ཚོ་དེ་ཡུ་ཁུ་རེན་ལ་ད་དངོས་སུ་སླེབས་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་རེས་ཀྱི་གྲོས་མཐུན་བཞག་རྒྱུ་ཟེར་ན་མི་འདུག་ཁོ་གཉིས་བར་ལ་སྐད་ཆ་བྱུང་རྒྱུ་འདི་འདྲ་ཡིན་ན། ད་གྲོས་མཐུན་ཟེར་རྒྱུ་ཡོད་མ་རེད། ད་དེ་ལས་ཕལ་ཆེར་གྲོས་འཆར། གྲོས་འཆར་ཟེར་ན་འགྲིག་འགྲོ། དབྱིན་ཇིའི་ནང་ལབ་པ་ཡིན་ན་ད་པོ་རོ་པོ་སལ་ལབ་ཡ་དེ་རེད། གྲོས་འཆར་འཆར་གཞི་ཅིག་ཡོད་པ་ཁོ་གཉིས་བར་ལ། དེ་ཡིན་ཙང་མ་ད་དེ་ད་ལྟ་དབྱིན་ཇི་ཟེར། ཡུ་རོབ་འཐུས་ཚོགས་རྒྱལ་ཁབ་དེ་ཚོ་གི་རྩ་བ་ཉིད་ནས་ཧ་མ་གོ་བ་དེ་འདྲ་གི་གནས་ཚུལ་ཆགས་ནས་དེ་རིང་ད་དེ་འདྲ་གོ་འོང་དུས་རྦད་དེ་ཧང་སང་ཡ་ཅིག་ཡོད་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་རེས་ཀྱི་ཨ་ནི་ཅིག་ཨ་མི་རི་ཀ་དང་ར་ཤི་ཡའི་བར་ལ་ཁོ་གཉིས་བར་ལ་སྐད་ཆ་བཤད་ནས་གྲོས་འཆར་བཏོན་པ་འདི་འདྲ་ཡིན་ན། ཡུ་རོབ་འཐུས་ཚོགས་རྒྱལ་ཁབ་ཧ་མ་གོ་ཡུ་ཁུ་རེན་ཧ་མ་གོ་བ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡིན་དུས་འདི་ལྐོག་ལྐོག་སུད་སུད་ནས་ཨ་ནི་ཅིག་ད་ཁོ་གཉིས་བར་ལ་ཕར་ཚུར་སྐད་ཆ་བཤད་ནས་གྲོས་མཐུན་ཅི་ཟེར་གི་རེད་གོ་ད། གྲོས་འཆར་བཏོན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་གསལ་པོ་འདྲ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ད་རེས་ཀྱི་ད་ཁོ་གཉིས་བར་ལ་སྐད་ཆ་བཤད་ནས་གྲོས་འཆར་འདི་ལ་དོན་ཚན་ག་ཚོད་འདུག་ཟེར་དོན་ཚན་28ཡོད་པ་ཅིག་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་ཁོ་གཉིས་བར་ལ་སྐད་ཆ་བྱུང་ནས་གྲོས་འཆར་བཏོན་པ་འདིའི་ནང་ལོགས་ནས་ཡིན་ན་ད་ཡུ་ཁུ་རེན་ལ་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ཕམ་ཁ་ཆེན་པོ། དེ་ནས་གནད་དོན་མང་པོ་ཅིག་དངོས་ཡོད་གནས་སྟངས་དང་རྩ་བ་ཉིད་ནས་མི་མཐུན་པ། ཨ་མི་རི་ཀ་དེ་མཐའ་གཅིག་ཏུ་ར་ཤི་ཡ་གི་རྒྱབ་ལོགས་ལངས་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་སྟོན། ཟེར་གི་རེད་བ། ད་གང་ལྟར་དེ་འདྲའི་ལབ་ཐུབ་ཡག་གི་ཨ་ནི་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་ད་མངོན་འདོད་སྒྲུབ་ཡ་རང་གི་ཆེད་དུ་རེད་མ་གཏོགས་པའི་གི་དེ་ནང་ལོགས་ལ་བདེན་པ་དང་དངོས་ཡོད་གནས་སྟངས་རྒྱུ་མཚན་ཟེར་ཡ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཧ་ལས་པ་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཆི་ཟེར་གི་རེད་གོ་ཅིག་ཡུ་རོབ་འཐུས་ཚོགས་རྒྱལ་ཁབ་ཀྱི་ཕྱི་སྲིད་ཀྱི་གཙོ་འཛིན་ཡིན་བསམ་ཤག Foreign Chief ཕྱི་སྲིད་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཁོ་རང་ཚོ་གི་གཙོ་འཛིན་ཅིག་ཡོད་ར། བུད་མེད་ཅིག་ཡོད་རེད། མོ་གི་མིང་ལ་ཀ་ཇ་ཀ་ལ་སི་ལབ་ཡ་འདི་གི་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ཧང་སང་ནས་ནི་གསར་འགོད་པ་ལ་སྐད་ཆ་ག་རེ་ལབ་འདུག་ཟེར་ཙམ་པ། ད་རེས་ཁོ་རང་ཚོ་གི་འདི་ཐོག་མ་གོ་ནས་རྦད་དེ་ཁོ་རང་ཧང་སང་དགོས་ཡ་དེ་འདྲ་གི་གནས་ཚུལ་ཅིག་རེད་ཤག་ཟེར། དེ་དང་མཉམ་དུ་མོ་གི་ནན་བརྗོད་ཆི་བྱས་འདུག་ཟེར་ན། ད་ལྟ་ར་ཤི་ཡ་གི་ཡུ་ཁུ་རེན་ཐོག་ལ་དྲག་རྒོལ་ཆེན་པོ་བྱས་བསྡད་པའི་གི་བཙན་འཛུལ་འདི་འདྲ་བྱེད་རྒྱུའི་ཐོག་ནས་ཨ་ནི་ཅིག་སྐྱོན་བརྗོད་ཧ་ལས་པ་གི་ཆེན་པོ་བྱས་ཡོད་པ་དང་མཉམ་དུ། ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ད་གྲོས་འཆར་ག་རེ་འདྲ་ཅིག་ཡོད་པ་ཡིན་ན། དེ་ངེས་པར་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨ་ནི་ལྷག་པར་དུ་ཡུ་ཁུ་རེན་གཉིས་འཛུལ་ཞུགས་བྱེད་རྒྱུ་དེ་ཨ་ནི་ཅིག་མེད་དུ་མི་རུང་བ་ཅིག་ཡིན་པ། དེ་འདྲ་མེད་པ་ཅིག་ལ་ཨ་ནི་གྲོས་མཐུན་བཞག་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་མི་ཡོང་ཚུལ་གི་ད་སྐད་ཆ་དེ་འདྲ་ཅིག་བཤད་འདུག་དེ་ཡིན་ཙང་མ་དེ་གི་རང་བཞིན་གི་ད་རེས་ཀྱི་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་དེ་ལ་དགག་པ་ཆེན་པོ་ཅིག་རྒྱག་ཡོད་པ་ཟེར་གི་རེད་བ། ད་ཟུར་ནས་ང་ཚོ་ཁ་གོ་ཐུབ་ཡ་གི་དེ་འདྲ་གི་མོ་རང་སྐད་ཆ་ཅིག་བཤད་འདུག་ད་འོ་ན་ དོན་ཚན་28ཡོད་པ་འདི་གི་གྲོས་འཆར་ནང་ལོགས་ལ་ད་གནད་འགག་ཆེ་བ་ཚིག་གཅིག་འགའ་བཤད་པ་ཡིན་ན། ད་དངོས་ཡོད་གནས་སྟངས་དང་མི་མཐུན་པར་དང་ཡུ་ཁུ་རེན་ལ་གྱོང་ཆེན་པོ་རག་རྒྱུ་ངས་གོང་དུ་ན་ཞུས་པ་ནང་བཞིན། ད་དང་པོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་འདི་ནང་ལོགས་གྲོས་འཆར་འདི་ནང་ག་རེ་འདུག་ཟེར་དུས་ཙམ་པ། ད་ལྟ་དོན་བཱ་སི་ཟེར་ཡ་དེ་ད་ཡུ་ཁུ་རེན་གྱི་ས་ཆ་ཕལ་ཆེ་བ་ཤོར་བསྡད་ས་ཅིག་ཡོད་རེད། འདིའི་ནང་ལོགས་ལ་དོ་ནེ་ཚི་ཀི་དང་ལུ་ཧན་སི་ཀི་ཟེར་གཉིས་ཡོད་དུས། ད་ད་ལྟ་ཕལ་ཆེར་བརྒྱ་ཆ་སྤྱི་ཡོངས་ནས་བཤད་ན་བརྒྱ་ཆ་80ལྷག་ཙམ་ཞིག་ཕལ་ཆེར་ས་ཆ་དེ་ཤོར་ཚར་བ་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་དོན་བཱ་སི་ལབ་ཡ་ས་ཆ་འདི་ཡོངས་སུ་རྫོགས་པ་དེ། ད་ད་ལྟ་ཡུ་ཁུ་རེན་གྱིས་འཛིན་བཟུང་བསྡད་ཡོད་ན་དེ་ཚོ་ཚང་མ་ཚུད་པའི་གི་ཚང་མ་ར་ཤི་ཡ་གི་ལག་པ་ལ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་པའི་གི་གནས་ཚུལ་ཐོན་ཏེ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ག་རེ་རེད་ཟེར་ཙམ་པ། ཡུ་ཁུ་རེན་གྱི་ད་ལྟ་གི་ནུབ་ཕྱོགས་རྒྱལ་ཁབ་དང་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ཚང་ནས་དམག་འཁྲུག་དང་འབྲེལ་བའི་གི་ད་རོགས་སྐྱོར་ཆེན་པོ་ཅིག་ཁོ་རང་ཚོ་ལ་འབྱོར་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་མར་རིམ་གྱིས་མེད་པ་བཟོ་རྒྱུ། ཨ་ནི་ཨ་མི་རི་ཀ་གིས་རོགས་སྐྱོར་བྱེད་རྒྱུ་དེ་རྦད་དེ་རིམ་གྱིས་ནུས་པ་མེད་པ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་ཅིག་བཤད་བསྡད་ཤག་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ཨ་ནི་ཅིག་ཅི་ཟེར་གི་རེད་དང་དོན་བཱ་སི་ཟེར་ཡ་དེ་ཚོ་ནང་ལོགས་ནས་ད་དམག་མི་དེ་ཚོ་དོན་བཱ་སི་ཕར་སྤྲད་ཚར་ཡོངས་རྫོགས་པ། དེ་ནས་ཁོ་གཉིས་བར་ལ་ད་ཕར་གྱི་དམག་འཁྲུག་མཚམས་འཇོག་འདྲ་ཅིག་རེད་འགྲོ་དུས། མེ་འཕེན་མཚམས་འཇོག་ཟེར་གི་རེད་བ། ད་དེ་འདྲ་ཅིག་རེད་འགྲོ་དུས། ཨ་ནི་སྔོན་མ་བཤད་བསྡད་པའི་ཁོ་རང་ཚོ་གི་ཡུ་ཁུ་རེན་གྱི་བདེ་སྲུང་འགན་ལེན་ཟེར་ཡ་ཅིག་རེད་བ། Security Guarantee ལབ་ཡ་དེ་རྩ་བ་ཉིད་ནས་མེད་པ་མ་ཟད། ད་ལྟ་གི་གྲོས་འཆར་འདི་ནང་ལོགས་ལ་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱས་ཚར་བའི་སྐབས་སུ་ཡུ་ཁུ་རེན་གྱི་ས་ཐོག་ལ་ཕྱི་མི་གི་དམག་མི་དམག་དཔུང་གང་ཡང་ཅིག་འཇོག་མི་ཆོག་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་ཤེས་བསྡད་ཀྱི་འདུག་དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཡུ་ཁུ་རེན་ནང་ལོགས་ད་ལྟ་གི་ཡུ་རོབ་རྒྱལ་ཁབ་མང་པོ་གི་ཡིན་ན་ཅི་ཟེར་གི་རེད་ཅིག་རྒྱང་ཐག་རིང་པོ་འགྲོ་ཐུབ་ཡག་གི་ད་མཚོན་ཆ་long range ལབ་ཡ་དེ་འདྲ་མང་པོ་གི་རོགས་སྐྱོར་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་རེད་དེ། རྦད་དེ་སྐོར་ཆ་ཚང་ཅི་ཟེར་གི་རེད་ཅིག་མཚམས་འཇོག་བྱེད་རྒྱུ་གཏོང་རྒྱུ་མེད་ཅིག་བཟོ་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་ཁི་རི་མི་ཡ་ཟེར་ནས་2014ལོ་ལ་ར་ཤི་ཡ་གི་ལག་པ་ལ་ཡུ་ཁུ་རེན་གྱིས་ཤོར་ནས། ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ལབ་ཡ་དེ། ད་ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ནས་ར་ཤི་ཡ་ཁོ་རང་ཚོ་རེད་མ་གཏོགས་པའི་རྒྱལ་ཁབ་སུ་གཅིག་གིས་དེ་ཅི་ཟེར་གི་རེད་ཅིག་ད་འདི་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་ཁབ་ཚོ་གི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་རང་བཞིན་གྱི་བཙན་འཛུལ་བྱས་ཟེར་བའི་གི་བཙན་བཟུང་བྱས་པའི་གི་ཅི་ཟེར་གི་རེད་ས་ཆ་ཅིག་ཡིན་པ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ས་ཆ་འདི་ཁི་རི་མི་ཡ་ཟེར་ཡ་འདི་ཨ་མི་རི་ཀ་གི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་བྱེད་རྒྱུ་གི་དེ་འདྲ་གི་ཆགས་ཀྱི་ཡོད་པའི་གི་གནས་ཚུལ། དེ་འདྲ་ཅིག་ཆགས་བསྡད་པ་དང་མཉམ་དུ་ཁི་རི་མི་ཡ་དང་དོན་བཱ་སི་ཟེར་ཡ་དེ་ཚོ་ཨ་ནི་ཅིག་ཅི་ཟེར་གི་རེད་ད། ད་ག་ཚད་ཀྱི་ར་ཤི་ཡ་གིས་བཙན་འཛུལ་བྱས་ནས་བཙན་བཟུང་བྱས་སོང་བ་མ་ཡིན་པ་ཕར་ལོ་རྒྱུས་རང་བཞིན་ལྡན་པའི་གི་ཁྲིམས་མཐུན་ཡིན་པ་ཟེར་གི་རེད་བ། ད་སྲིད་དོན་ཐ་སྙད་ནང་ལོགས་གལ་ཆེན་པོ་གཉིས་ཡོད་རེད་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་de facto ལབ་ཡ་འདི་འདྲ་ཡིན་ན་རང་བཞིན་གྱི་ཕར་དངོས་ཡོད་གནས་སྟངས་ཡིན་པ་ཟེར་གི་རེད་བ། བདེན་པ། ད་དེ་མ་ཡིན་པ་གི་དེང་རབས་ཀྱི་ཁྲིམས་ཀྱི་འོག་ནས་བཟོས་བཞག་འཇོག་གི་དེ་འདྲ་ཡིན་པ་ཡིན་ན་de jure ལབ་ཡ། ད་དཔེར་ན་ཆ་བཞག་ན་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ཟེར་ལེ་འདྲ་དང་། ཨ་ནི་པ་ཀི་སི་ཐན་དང་རྒྱ་གར་ཟེར་ཡ་དེ་ཚོ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བལྟ་བ་ཡིན་ན་ཁོ་རྒྱལ་ཁབ་གཅིག་རེད། མི་རིགས་གཅིག་རེད་བ། ཡིན་པ་ཡིན་ནི་ད་དམག་འཁྲུག་བྱུང་ནས་དེ་འདྲ་གི་ནང་འཁྲུག་ཆེན་པོ་བྱུང་ནས་རྗེས་ལ་ད་ཕར་ཚུར་གཉིས་ཆགས་འགྲོ་དུས་རྗེས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་དེ་གཉིས་ལོགས་ཀ་ཡིན་པའི་གི་ཁྲིམས་བཟོས་ཡོད་པ་རེད། དེ་ཡིན་ཙམ་པ་དེ་ལ་de jure ཟེར་བསྡད་ཡོད་རེད། ད་de facto ལབ་དུས་ཙམ་པ་ཁོ་ལོ་རྒྱུས་རང་བཞིན་ལྡན་པ་ནི་དངོས་ཡོད་གནས་སྟངས་ག་རེ་ཡིན་ན་དེ་བཤད་བསྡད་ཀྱི་དུས། ད་དེ་འདྲའི་གི་ཐོག་ལ་ཨ་མི་རི་ཀ་གིས་ངོས་འཛིན་བྱེད་རྒྱུ་ཡིན་པའི་གི་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་འདུག་ད་དེ་དང་མཉམ་དུ་ལ་ད་ལྟ་དོན་བཱ་སི་ནི་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ཚུར་ཕྱིར་འཐེན་བྱེད་རྒྱུ། ཨ་ནི་ཁོ་རང་ཚོ་ར་ཤི་ཡ་ལ་ཕར་ཐོབ་ཚར་བའི་རྗེས་ལ་ད་དོན་བཱ་སི་གི་ས་ཆ་གང་ཚང་ནང་ལོགས་ལ་ཁོ་གཉིས་བར་གྱི་བར་མཚམས་ཀྱི་ས་ཆ་ཟེར་ཡ་གྱུར་བ། ད་ཅི་ཟེར་གི་རེད་ཅིག་དམག་མི་གཅིག་ཡོང་མི་ཆོག་པའི་གི་ས་ཆ་སྟོང་པ། Buffer Zone བཟོ་ཡ། ད་ད་འདྲ་གང་དེ་འདྲ་འདྲ་ཅིག་མདོར་བསྡུས་པ་ཡིན་ན་Demilitarized Zone ལབ་ནས་དམག་མི་གཅིག་ཡང་བཞག་མི་ཆོག་པའི་གི་ས་ཆ་དེ་འདྲ་བཟོ་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དོན་ཚན་28ཀྱི་གྲོས་འཆར་ཡོད་པ་འདི་ནང་ལོགས་ནས་ད་ལྟ་ངས་བཤད་པ་འདི་ཚོ་ཡིན་ན་ད་གནད་འགག་ཆེ་ཤོས་རེད། ཡིན་པ་མ་ཟད་འདི་ཚོ་ལ་རྣམ་པ་ཚོ་གིས་བལྟ་བ་ཡིན་ན་དེ་ལ་དངོས་ཡོད་གནས་སྟངས་ཟེར་ལེ་འདྲ་དང་རྒྱུ་མཚན་ཟེར་ཡ་ཅིག་གང་ཡང་མ་ཡིན་པ་ཧམ་བཤད་དང་བཙན་པོ་དབང་ཡོད་ཀྱི་རང་གི་ཨ་ནི་ཅིག་གྲོས་འཆར་ཅིག་རེད་མ་གཏོགས་པའི་གི་གང་ཡང་མཐོང་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་འདི་དང་འབྲེལ་བའི་གི་བཤད་རྒྱུ་ཆེ་གི་མང་པོ་ཅིག་གི་ཆི་ཟེར་གི་རེད་གོ་ཅིག་སྐད་ཆ་བཤད་འཇོག་དང་རང་ཉིད་ཀྱི་བསམ་བློ་གཏོང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་འདི་འདྲ་ཡིན་ན་ད་ཅིག་དང་པོ་དེ། འགན་གཙོ་ཆེ་ཤོས་དེ་འདྲ་ཡིན་ན་ད་དམག་འཁྲུག་རྒྱག་མཁན་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་རེད་དེ། དེ་ནང་ལོགས་ལ་ཡུ་ཁུ་རེན་མེད་པ་ཅིག་ལ་ཨ་མི་རི་ཀ་གི་ད་ཆི་ཟེར་གི་རེད་གོ་ཅིག་འགན་གཙོ་བོ་འཁུར་རྩིས་གནང་མི་འདུག་ད་དེ་འདྲ་གི་ཐོག་ནས་ཨ་ནི་གྲོས་འཆར་འདི་བཟོ་རྒྱུ་དོན་ཚན་28ཡོད་དེ་འདུག་འདི་གི་ཐོག་ནས་བཤད་ཡོང་དུས་ད་ཡུ་ཁུ་རེན་ལ་རྦད་དེ་བརྩི་མཐོང་མེད་པ། ཆ་འཇོག་མེད་པ། དེ་གི་ཐོག་ནས་བཤད་ན་མཐོང་ཆུང་བྱེད་སྲོལ་ཧ་ལས་པ་ཆེན་པོ་ཅིག་ཡིན་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་ཅིག་རེད། གཉིས་པ་དེ་འདྲ་ཡིན་ན་ག་རེ་ཟེར་དུས་ཙམ་པ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་ད་ལྟ་གི་བཤད་ལུགས་ཤིག་དང་འདི་ལྟ་ན་འདས་པའི་གི་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་དམག་འཁྲུག་བྱུང་ནས་ཁོ་རང་གི་ལས་ཀ་ག་རེ་ཡོད་མེད་འདི་ཚོ་ཚང་མ་ལ་ཅིག་བལྟ་བ་ཡིན་ན། ད་ད་རེས་ཁོ་རང་གི་བཤད་ལུགས་འདི་གི་ཐོག་ནས་ཧ་གོ་ཐུབ་ཡ་ཅིག་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཁོ་རང་ཡིན་ན་ཨ་ནི་ཅིག་དངོས་ཡོད་གནས་སྟངས་ཟེར་ཡ་ལས་འདྲ་དང་ཉམ་ཆུང་ལ་རྒྱབ་སྐྱོར་ཟེར་ལས་འདྲ་དང་ད་དེ་འདྲ་གི་རྩ་བ་ཉིད་ནས་མེད་པ། ཨ་ནི་ཁོ་རང་རང་གི་མིང་རག་ཡ་དང་ཁོ་རང་རང་གི་བྱས་རྗེས་དང་ཡང་ན་ཆི་ཟེར་གི་རེད་གོ་ཅིག་ཆེ་མཐོང་རག་ཡ་གི་ཆེད་དུ་ད་དེ་དབྱིན་ཇི་ནང་ལབ་པ་ཡིན་ན་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་པུ་བྷི་ལི་སི་ཊི་ལབ་ཡ་ཅིག་རོ། མི་གི་ཆེ་བསྟོད་དང་མི་གི་མིང་རག་ཡ་གི་ཆེད་དུ་ལས་ཀ་ཡག་པོ་ཅིག་མ་ཡིན་པ་མིང་རག་ཡ་གི་ཆེད་དུ་ཟེར་ཡ་ཅིག་རོ། ད་དེ་འདྲའི་ལས་ཧ་ལས་པ་གི་ལྟ་ཚུལ་ཤུགས་ཆེན་པོ་ཡོད་མཁན། དེ་རང་བཞིན་གྱིས་ཅིག་ཆགས་བསྡད་པ་དེ་མངོན་གསལ་དོད་པོ་ཞིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད། གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་གི་ཐོབ་བྱ་ཇུས་གཏོང་གི་ཐོག་ནས་ར་ཤི་ཡ་གི་མཉམ་དུ་ལས་ཨ་ནི་ཅིག་ཆི་ཟེར་གི་རེད་ཡུ་ཁུ་རེན་དང་ད་ཁོ་གཉིས་ཀྱི་དམག་འཁྲུག་དེ་ཅིག་མཚམས་འཇོག་དང་མཇུག་སྒྲིལ་ཡག་གི་ཆེད་དུ་ཐོབ་བྱ་ཇུས་གཏོང་བྱས་རེད་དེ། མཐའ་མ་དེ་ལ་ལས་སྒྲུབ་གང་ཡང་མ་བྱུང་བ་ཐ་ན་ཁོ་ཝ་ལ་དི་མིར་ཕུ་ཊིན་མི་དངོས་སུ་ཐུག་ནས་རེ་བ་དྲང་མོ་ཅིག་བརྒྱབ་རེད་དེ། རེ་བ་ཕྲ་མ་ཆུད་ཟོས་སུ་སོང་། ཁོ་མགོ་སྐོར་རོ་འདྲ་ཅིག་གཏོང་ཡོད་པ་དེ་ད་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། རེད་དེ་ད་ད་རུང་ཁོ་གི་འདི་འདྲ་གི་རེ་བ་ཆེན་པོ་ཅིག་བརྒྱབ་ནས་འདི་འདྲ་གི་ཅིག་གུས་གུས་ཞུ་ཞུ་དྲང་མོ་བཤད་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཉེ་བའི་ཆར་རང་ལ་རྣམ་པ་ཚོ་གི་མཁྱེན་གྱི་ཡོད་རེད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་རུ་རྡུལ་ཕྲན་གྱི་མཚོན་ཆ་བརྟག་དཔྱད་བྱེད་ཀྱི་འདུག་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ཁོ་གཉིས་བར་རུ་རྙོག་གླེང་དེ་ཛ་དྲག་ཇེ་ཆེ་དྲང་མོ་ཅིག་སོང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ། དེ་གི་ཐོག་ནས་ག་རེ་ཤེས་ཐུབ་རེད་ཟེར་ན་ད་རེས་ཌོ་ནལ་ཊམ་ཕ་གི་ཆི་ཟེར་གི་རེད་གོ་ར་ཤི་ཡ་དང་མཉམ་དུ་གྲོས་འཆར་འདི་ཚོ་བཏོན་རྒྱུ་ཡུ་རོབ་རྒྱལ་ཁབ་མེད་པ་ཡུ་ཁུ་རེན་མེད་པ། ག་རེ་རེད་ཟེར་དུས་ཙམ་པ་ད་ཌོ་ནལ་ཊམ་ཕ་དངོས་སུ་ར་ཤི་ཡ་ལ་ད་ཧ་ལས་པ་གི་ཞེད་གི་ཡོད་རེད། ད་དོན་རྡོག་རྡོག་ནས་བཤད་པ་ཡིན་ན་སྐྲག་ནས་ཨ་ནི་རང་བཞིན་གྱིས་འཁུམས་ནས་ད་ཕར་མ་བཅར་རང་བཅར་ཐུབ་ཀྱི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་དཔེ་འདྲ་ཆ་བཞག་ན་ང་ཚོ་སྤུ་གུ་ཅིག་ཆི་ཟེར་གི་རེད་གོ་ཅིག་སོ་སོ་གི་ཕ་མ་ལ་སྐྲག་རྒྱུ་དེ་འདྲ་ཡིན་པ་ཡིན་ན་ཕ་མ་དེ་རླུང་ཞི་ཡ་དང་དེ་འདྲ་གི་ཆེད་དུ་ཕ་ཨ་ནི་ཅིག་རྩེད་མོ་རྩེ་ཡ་དང་གད་མོ་སློང་ཡ་དེ་འདྲ་གི་གནས་ཚུལ་བཤད་དེ་འོ་དེ་ནང་བཞིན་གི་ད་ལྟ་ཌོ་ནལ་ཊམ་ཕ་དེ་ད་ར་ཤི་ཡ་ལ་ཞེད་ནས་དེ་ནི་ཕ་ད་ཆི་ཟེར་གི་རེད་གོ་ཁོ་རང་ཚོ་ཅིག་འདོད་པ་ཚིམ་ཡ་འདྲ་ཅིག་བཟོ་དགོས་དུས་དེ་ནི་ཁོ་གི་ཡུ་ཁུ་རེན་དེ་ཕར་བཙོང་རྒྱག་ཡ་ཟེར་རེད་འདྲ་ཡོད། ད་གང་ལྟར་དེ་འདྲ་གི་རྡོག་རྡོག་གི་ཐོག་ནས་ཡིན་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཨ་ནི་ཅིག་ད་ཌོ་ནལ་ཊམ་ཕ་གི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དེ་དམག་འཁྲུག་དེ་ཅིག་དངོས་གནས་དྲང་གནས་ཀྱི་ཆི་ཟེར་གི་རེད་གོ་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཁོ་དྲང་བདེན་གཞི་ལ་བཞག་པའི་གི་ཐོག་ནས་ཅིག་དཀའ་ངལ་སེལ་ཡ་ཅིག་རེད་འདུག་ཟེར་ན་དེ་རྩ་བ་ཉིད་ནས་མ་ཡིན་པ། ག་རེ་རེད་འདུག་ཟེར་དུས་ཙམ་པ་ཡུ་ཁུ་རེན་ལ་གྱོང་སྤྲད་རྒྱུ། ར་ཤི་ཡ་ལ་ཁེ་བཟང་བཟོ་རྒྱུ། དེ་ནས་དེ་བར་ལ་ཁོ་རང་ད་འོ་ཡ་ཆི་ཟེར་གི་རེད་གོ་ཅིག་དམག་འཁྲུག་མཚམས་འཇོག་བྱེད་མཁན་ཅིག་ཡིན་ཟེར་ནས་ད་ཁོ་རང་གི་རྦད་དེ་སྔོན་མ་ནས་དམག་འཁྲུག་ལྔ་དྲུག་བདུན་ཙམ་ཅིག་ཁོ་གི་རྦད་དེ་མཚམས་འཇོག་བྱས་ཡིན། དེ་ནས་ཁོ་རང་འཛམ་གླིང་གི་ཞི་བདེ་གཟེངས་རྟགས་ཐོབ་དགོས་ཟེར་ནས་མང་པོ་ཅིག་བ་འདྲ་བ་འདྲ་བརྒྱབ་བསྡད་སོང་བ། དོན་དངོས་ཐོག་ནས་བཤད་ན་ཁོ་གི་དམག་འཁྲུག་གང་ཡང་ཅིག་སེལ་ཐུབ་མེད་པའི་གི་རེད་ཟེར་ན་མི་འགྲིག་གི་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དུ་ཡོད་རེད། དོན་དངོས་ཀྱི་ཐོག་ནས་རེད་ད། དེ་ཡིན་དུས་ཙམ་པ་ནི་མཐའ་མ་དེ་ལ་ཁོ་ལ་ད་གཟེངས་རྟགས་དེ་ཐོབ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ཁོ་གི་ལས་ཀ་ལས་མེད་པ། ལས་ཀ་ལས་མེད་ན་ཁོ་ལ་ག་འདྲ་ཟེར་ནས་རག་གི་རེད་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་ར་ཤི་ཡ་དང་ཨ་མི་རི་ཀ་གཉིས་གཅིག་པོ་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་མེད་པ། ད་ཡུ་རོབ་རྒྱལ་ཁབ་མཐུན་ཚོགས་དེ་ཚོ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཨ་མི་རི་ཀ་ལས་ལྷག་ཙམ་གི་ཡུ་ཁུ་རེན་དང་ད་ལྟ་ར་ཤི་ཡ་དང་དམག་འཁྲུག་གཉིས་ཆ་མཚོན་པ་ཡིན་ན་གནད་འགག་ཆེ་བ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་དང་ཐད་ཀར་ར་ཤི་ཡ་གི་ས་མཚམས་འབྲེལ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ནི་དེ་ཁོང་ཚོ་ཚུད་མེད་པ་མ་ཟད་པའི་གི་དམིགས་བསལ་གི་ཡུ་ཁུ་རེན་དེ་ནང་ལོགས་ཇུས་གཏོགས་གང་ཡང་མེད་པའི་གི་ཕར་རྦད་དེ་ཡ་མེད་སོ་དང་འདྲ་གཏོང་བཞག་པའི་གི་ཧ་ལས་པ་གི་མ་རབས་གི་ཆི་ཟེར་གི་རེད་གོ་ཅིག་ལས་ཀ་ཐོ་སྡུག་ད་ཉམ་ཆུང་ལ་ཐུབ་ཚོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མ་གཏོགས་གང་ཡང་མེད་པའི་གི་དེ་འདྲ་གི་བྱ་སྤྱོད་ངན་པ་ཅིག་བྱས་ཡོད་པའི་གི་ད་དེ་དངོས་སུ་ཆི་ཟེར་གི་རེད་གོ་ཅིག་གསལ་སྟོན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ད་ལྟ་ཡུ་ཁུ་རེན་གྱིས་དེ་ལ་ལན་ག་རེ་རེད་ཟེར་ཙམ་པ་ཁོ་རང་ཚོ་གི་སྔོན་མ་ནང་བཞིན་གྱི་རང་ཚུགས་བརྟན་པོ་གི་ཐོག་ནས་ས་ཆ་ཕར་མི་སྤྲད་རྒྱུ་ཟེར་ཡ་དེ་ཨ་ནི་ཅིག་ཁོ་རང་ཚོ་གི་རང་ཚུགས་བརྟན་པོ་མ་ཟད་འདི་ནང་ལོགས་ད་ལྟ་ངས་གི་ཆི་ཟེར་གི་རེད་གོ་ཅིག་ དོན་ཚན་གནད་འགག་ཆེན་པོ་འགའ་ལབ་སོང་བ། ད་དེ་ཚོ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ཁས་རྩ་བ་ཉིད་ནས་ལེན་མི་ཐུབ་པ་གི་འདི་འདྲ་གི་གནས་ཚུལ་ཡིན་དུས། ད་ལྟ་ཁོ་རང་ཚོ་ཡིན་ན་དེའི་གི་ཐོག་ལ་དམིགས་བསལ་གྱི་རང་ཚུགས་བརྟན་པོ་ལངས་དགོས་ཀྱི་དེ་འདྲ་གི་ཡིན་པ་མ་ཟད། ད་རེས་ཀྱི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་གྱི་གྲོས་འཆར་འདི་འདྲ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ག་རེ་ལབ་འདུག་ཟེར་ན། རྦད་དེ་ཤུགས་གཅིག་ཏུ་ལྷུང་ནས་མཐའ་གཅིག་ལ་ལྷུང་ནས་བདེན་པ་ཟེར་ཡ་རྩ་བ་ཉིད་ནས་མེད་པ་ཟེར་ཡོད་ར། ད་ཧམ་བཤད་དང་བཙན་པོ་དབང་ཡོད་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་མ་གཏོགས་གང་ཡང་མེད་པའི་གི་དེ་འདྲའི་གི་ཨ་ནི་ཅིག་ཡུ་ཁུ་རེན་གྱི་དགག་པ་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ལ་ཡོངས་གྲགས་ཐོག་ནས་སྲིད་དོན་ཐ་སྙད་ནང་ལབ་པ་ཡིན་ན་ད། Maximalist demands ལབ་འདུག་བ། མཐའ་གཅིག་ཏུ་ལྷུང་ནས་དངོས་ཡོད་གནས་སྟངས་ཟེར་ཡ་དེ་ཚོ་རྒྱུ་མཚན་རྩ་བ་ཉིད་ནས་མ་རེད་པ། སོ་སོ་གི་ཁེ་བཟང་རང་གི་ཆེད་དུ་ད་ག་རེ་ཡིན་ན་བཤད་གི་ཡིན། ཕར་ཕྱོགས་ཅི་རེད་ན་རེད་ཟེར་ཡ་ཅིག་རེད་བ། དེ་འདྲའི་མ་གཏོགས་ནི་དེ་ལ་སྐད་ཆ་བཤད་རྒྱུ་དང་ཅིག་དངོས་ཡོད་གནས་སྟངས་ཀྱི་ཐོག་ལ་ཡིག་རྒྱག་ལ་ཅིག་ཕར་ཚུར་བསམ་ཤེས་བྱེད་ཟེར་རྩ་བ་ཉིད་ནས་མེད་པའི་གི་དེ་འདྲའི་གི་ཨ་ནི་ཅིག་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་ད་མངོན་འདོད་ཟེར་ན་མི་འདུག་ཡང་ན་གྲོས་འཆར་ཅིག་རེད་མ་གཏོགས་གཞན་པ་གང་ཡང་མི་འདུག་གི་དེ་འདྲ་གི་དགག་པ་ཤུགས་ཆེན་པོ་ཅིག་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་བ་ད་དེའི་གི་ཐོག་ནས་བལྟ་བ་ཡིན་ན་ག་རེ་ཧ་གོ་ཐུབ་རེད་ཟེར་ན། ཁོ་གཉིས་བར་བཞག་པའི་གི་གྲོས་འཆར་འདི་ཚོ་དངོས་ཡོད་གནས་སྟངས་མེད་པར་དང་ཡུ་ཁུ་རེན་གྱི་ཁས་མི་ལེན་པའི་གི་གནས་ཚུལ་གསལ་པོ་འདྲ་ཅིག་ཆགས་པའི་གི་དེ་འདྲ་གི་རྙོག་དྲ་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཞོག་དེ་ཡིན་ཙང་བ་གནད་དོན་དེ་དང་འབྲེལ་གྱི་ཐོག་ནས་རྒྱལ་ཁབ་གནས་ཚུལ་ཟེར་ན་ང་ཚོ་ཉག་ད་ལྟ་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།